དེ་ཡང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་བྱང་ཆུབ་ལམ་རིམ་ཉམས་མགུར་ལས། རྩེ་གཅིག་བསྒོམས་པས་ཏིང་འཛིན་འགྲུབ་པ་ནི་སྨོས་པར་ཅི་འཚལ། སོ་སོར་རྟོག་པ་ཡིས། ག་ས་ཡ། སྨོས་པར་ཅི། ཚུལ་བཞིན་སྤྱོད་པ་ཡིས། སོ་སོར་རྟོག་པ་ཡིས་ཀྱང་ཡིན་ལུགས་ལ། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡི། ཏིང་འཛིན་སྐྱེ་བར་མཐོང་ནས་ཞི་ལྷག་གཉིས། ཟུང་འབྲེལ་སྒྲུབ་ལ་བརྩོན་རྣམས་ཡ་མཚན་ནོ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་གཞན་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་ཇི་སྐད་གསུངས་པ་ནང་བཞིན། འོ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཨ་ནི་ཐོབ་པར་འདོད་མཁན་ཅིག་ཡིན་ཕྱིན་ཆད་ལ། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཨ་ནི་ད་མེད་ཐབས་མེད་བསྡད་པ་ཡིན་པ་རེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཨ་ནི་ཉོན་མོངས་ཨ་ནི་ད་ཕྲ་རགས་ཐམས་ཅད་ཀྱི་ཨ་ནི་གཉེན་པོར་འགྱུར་ཐུབ་ཡ་བྱས་གཉེན་པོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་པ་ཉིད་ཀྱི་ལྟ་བ་དེ་དགོས་ཀྱི་ཡོད་རེད། དེ་འདྲ་འདྲ་བའི་ད་སྟོང་པ་ཉིད་ཀྱི་ལྟ་བ་དེ། བཀའ་ཤོག་རིག་པ་གི་ཨ་ནི་དེ་ཁོ་ན་ཉིད་པའི་མངོན་དུ་གྱུར་བསྡད་མཁན་གྱི་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་པ། ཨ་ནི་པའི་གཉིས་སུ་སྣང་བའི་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཨ་ནི་འཕགས་པའི་ཡེ་ཤེས། འཕགས་པའི་ཨ་ནི་དོན་དམ་བྱང་ཆུབ་དང་ཐེག་ཆེན་འཕགས་པའི་དོན་དམ་བྱང་ཆུབ་ཀྱི་སེམས་དེ་འདྲ་ཅིག་ཨ་ནི་ཡོང་བ་ལ་ཡ། ཨ་ནི་བཀའ་ཤོག་རིག་པ་གི་སྟོང་ཉིད་རྟོགས་པའི་སྔོན་ལ་ཨ་ནི་སྟོང་ཉིད་རྟོགས་པའི་ལྷག་མཐོང་སྐྱེ་དགོས་ཡ་དང་དེ་ཡོང་བ་ལ་ཡ་ཨ་ནི་ཞི་གནས་ཨ་ནི་སྒྲུབ་དགོས་ཡ། དེ་འདྲ་འདྲ་བའི་ཨ་ནི་རྣམ་མཁྱེན་ཐོབ་པའི་རྒྱུར་འགྱུར་ཡག་གི་ཨ་ནི་ཞི་ལྷག་དེ་འདྲ་ཅིག་ཡོང་བ་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་བི་གའི་ད་རྨང་གཞི་བྱས་ནས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཨ་ནི་དེ་འདྲ་འདྲ་བའི་ད་ཞི་ལྷག་གི་ཉམས་ལེན་བྱེད་དགོས་ཡ། དེ་ཡང་ཨ་ནི་ཞི་གནས་ཐོབ་ནས། ཨ་ནི། ག་རེ་ཡིན་ནའི་བི་གའི་ད་ཡུལ་དེ་ཁོ་ན་ཉིད་ལྟ་བུ་ལ་བི་གའི་སོ་སོར་རྟོག་པའི་ཤེས་རབ་ཀྱིས་བི་གའི་ཡང་ནས་ཡང་དུ་དཔྱད་པའི་དཔྱད་སྟོབས་ཀྱིས་ཨ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེ་ཡི་དུས་ཙང་ནས་ལྷག་མཐོང་གྲུབ་པ་ཡིན་པ་རེད། དེ་ནས་ཨ་ནི་ཞི་ལྷག་ཟུང་དུ་འབྲེལ་བ་ཟེར་ཡ་དེ་བྱུང་ནས། དེའི་གོང་ལ་ཡ་ཨ་ནི། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ན། ཨ་ནི་བི་གའི་གནས་ཆ་ལ་ཡ་བི་གའི་གནོད་དེ་ཡ་ཡོང་གི་ཡོད་རེད་དེ། དེ་འདྲ་འདྲ་བའི་ཞི་ལྷག་ཟུང་འབྲེལ་ཐོབ་ཚར་རེད་རྗེས་ལ། སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ནས་ཡང་དུ་དཔྱད་པ་དེས་ཀྱང་གནས་ཆ་འདྲེན་པ་ལ་ཡ། ཨ་ནི་བི་གའི་གྲོགས་སུ་གྱུར་ཏེ་ད་གནས་ཆ་བས་ལྷག་པར་འདྲེན་ཡོང་རེད་དེ་འདྲ་གསུངས་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བའི་ད་ཞི་ལྷག་རིམ་གྱིས་གྲུབ་པའི་ཐོག་ནས་ཨ་ནི། རྗེས་ལ་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ད་ཏིང་ངེ་འཛིན་སྐྱེས། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་ཡང་ཨ་ནི་ཇི་ལྟ་བ་རྟོགས་པའི་ཞི་ལྷག་ཟུང་འབྲེལ་དེ་འདྲ་ཞིག་ད་ཐོབ་ནས་ཡོང་དུས་ཨ་ནི་ཉོན་མོངས་སྤོང་ཡག་གི་ད་གཉེན་པོ་སྟོབས་ལྡན་ཨ་ནི་བདེ་བླག་ཏུ་སྐྱེ་ཐུབ་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་འདྲ་བའི་ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་འཕགས་པའི་ཡེ་ཤེས་སྐྱེ་ཡོང་དུས་ཙང་ནས་ད་དེ་ཨ་ནི་མཐོང་སྤང་དཀོན་མཆོག་གསུམ་ཟེར་དེ་ཡ་དེ་སྤངས་ནས། དེའི་གཉེན་པོ་བྱས་ནས་ཨ་ནི་དེ་ལས་གྲོལ་བའི་རྣམ་གྲོལ་ལམ་ཐོབ་ཡོང་དུས་ཙང་ནས་འགོག་པའི་བདེན་པ་ཟེར་ཡ་དེ་དག་ཐོབ་པ་རེད། ད་དེ་ནས་ཡང་ཨ་ནི་དེ་དང་དུས་མཉམ་དུ་ཨ་ནི་ཐེག་ཆེན་འཕགས་པའི་དབང་དུ་བྱས་ཡོང་དུས་ས་དང་པོའི་ཡེ་ཤེས་ཐོབ་པ་ཡིན་པ་རེད། དེ་ནས་ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བྱས་ནས་ད་བདུན་པའི་མཇུག་ཨ་ནི་བརྒྱད་པའི་འགོ་དེ་ལ་ཡ་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་བས་ག་སོགས་རེད་བི་གའི། གྲངས་མེད་གཉིས་ཀྱི་ད་ཚོགས་བསགས་པའི་ཚོགས་ཀྱི་རྒྱབ་སྐྱོར་དང་བཅས་པའི་འོག་ལ་ཡ་ཨ་ནི་ཉོན་མོངས་པ་བདེན་འཛིན་ཟེར་ཡ་དེ་ཨ་ནི་རྩ་བ་ནས་ད་ཨ་ནི་སྤང་གི་ཡོད་པ་རེད། དེ་ནས་ད་དུང་བདེན་འཛིན་དེ་ཡིས་བཞག་པའི་ཨ་ནི་བག་ཆགས་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་ད་དུང་ཡང་ཨ་ནི་སྦྱིན་སོགས་ཀྱི་ཐབས་ཁ་སོགས་པའི་རྒྱ་ཆེན་པོའི་གྲོགས་དང་བཅས་པའི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་མུ་མཐུད་ནས་བསྒོམས་ནས་ཨ་ནི་ས་བརྒྱད་པ་ས་དགུ་པ་ས་10་པ་འོ་དེ་ཡི་རིང་ནི་མངོན་དུ་བྱས་ནས་མཐར་ཐུག་ཨ་ནི་གཉིས་སྣང་འཁྲུལ་པའི་དྲི་མ་ཕྲ་ཞིང་ཕྲ་བའི་ད་དངོས་ཀྱི་གཉེན་པོ་བྱས་ནས་དེ་སྤངས་པས་ཨ་ནི་ག་སོགས་སྐད་ཅིག་དེ་མ་ཐག་ལ་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡག་གི་སྐུ་བཞིའི་བདག་ཉིད་ཀྱི་ཨ་ནི་སངས་རྒྱས་གོ་འཕང་དེ་ཐོབ་ཀྱི་ཡོད་པ་རེད། འོ་ད་དེ་འདྲ་འདྲ་བའི་ད་ལམ་ག་ཤོག་རེ་ཕ་གི་ཆ་ཚང་བ་ཅིག་དང་ཨ་ནི་ལམ་ཡོངས་སུ་རྫོགས་པ་དེ་འདྲ་ཅིག་ད་ཉམས་སུ་ལེན་པ་ལ་ཡ་ང་རང་ཚོ་ད་ལྟ་ལས་དང་པོ་པའི་སྐབས་ནས་ལམ་ཡོངས་སུ་རྫོགས་པ་དེའི་དེ་ལ་གོ་བ་ཡག་པོ་ཞིག་ཆགས་པ་བྱས། ལམ་ཡོངས་སུ་རྫོགས་པ་དེའི་དེ་ཨ་ནི་རབ་ལ་ཡ་ད་ཉིན་རེ་བཞིན་དུ་ཤར་སྒོམ་བྱས་ནས་ཉམས་འོག་ཏུ་ཆུད་པ་ཅིག་གི་ཐོག་ནས་ཨ་ནི་གནད་དུ་བསྣུན་སའི་དམིགས་པ་དེ་ཁ་ཐུག་ཁ་ཐུག་གི་ད་དམིགས་པ་ལ་ཡ་བློ་སྦྱངས་ནས་འགྲོ་ཡ་ཅིག་བྱུང་ན་ཨ་ནི་ཁོ་ཉམས་ལེན་མ་འཆུག་པ། པའི་ཉམས་ལེན་ཆ་ཚང་བ་ད་དེ་འདྲ་བྱུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བའི་ལམ་ཡོངས་སུ་རྫོགས་པ་ལ་གོ་བ་ཆགས་པ་ཞིག་ཅིས་ཀྱང་དགོས། ད་དེ་ཡོང་བ་ལ་ཡང་ཨ་ནི་དེ་འདྲ་འདྲ་བའི་ད་ག་སོགས་རེད་བོད་ཀྱི་ལམ་གྱི་རྣམ་གཞག་ཆ་ཚང་བ་ཨ་ནི་གོ་རིམ་མ་ནོར་བ་བྱས་ནས་ད་སྟོན་པའི་གཞུང་ལ་ཡང་ཨ་ནི་ཐོས་བསམ་སྒོམ་གསུམ་གྱིས་འདྲིས་པར་བྱེད་དགོས་ཡ་དེ་འདྲ་རེད། དེ་ལྟ་ན་སྐབས་སུ་བབ་པ་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ཆེན་མོའི་ཨ་ནི་གཞུང་འདི་ད་འཆད་ཉན་བྱེད་ཡ་སྐབས་སུ་བབ་པ་རེད། ཨ་ནི། འཆད་པ་པོ་ང་རང་ཆ་བཞག་ནས་སྐལ་བ་བཟང་པོ་ཡིན། ཨ་ནི་ཁྱེད་རང་ཚོ་ཉན་པ་པོའི་ངོས་ནས་བཤད་པ་ཡིན་ན་ཡང་གཞུང་འདི་ལྟ་བུ་ད་ཉན་རྒྱུ་བྱུང་བ་སྐལ་བ་བཟང་པོ་རེད། རྨད་དུ་བྱུང་བའི་ད་ལེགས་བཤད་འཕགས་པའི་ཡུལ་གྱི་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་གནང་། དེ་ནས་ཨ་ནི་འཕགས་པའི་ཡུལ་གྱི་མཁས་གྲུབ་དུ་མས་ཨ་ནི་ད་ཉམས་བཞེས་གནང་། ཨ་ནི་ལུང་དང་རིགས་པས་ཨ་ནི་གདུལ་བྱའི་ཆེད་དུ་ལུང་དང་རིགས་པས་དཔྱིས་ཕྱིན་པ་ད་གཏན་ལ་ཕབ་བཞག་པའི་རྨད་དུ་བྱུང་བའི་ལེགས་བཤད། ང་རང་ཚོ་བོད་པ་ལ་ཆ་བཞག་ན་ཨ་ནི་བཀའ་འགྱུར་བསྟན་འགྱུར་ཟེར་ནས་པོ་ཏི་300་ལྷག་ཙམ་ཡོད་བསྡད་པ་དེ་ཡི་དེ་གི་ཨ་ནི་ཉིང་ཁུ་རུ་ཚང་ཚུར་བཅུད་བསྡུས་པའི་བཟོ་འདྲ་ད་ལམ་རིམ་ཆེན་མོ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ཚན་ནས་ཨ་ནི་ལྟ་བའི་རྣམ་གཞག་གཏན་ལ་ཕབ་ཡག་གི་སྐབས་ལ་ཡ་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་ཐུན་མོང་མ་ཡིན་པའི་བཞེད་པ་དེ་ཡི་དེ་ཞིབ་ཚགས་པོ་ཞིབ་ཕྲའི་ཐོག་ནས་ཨ་ནི་ཕ་ག་སོགས་རུ་ཕ་གི་ཁྱད་པར་ཕྲ་མོ་དེ་ཚོའི་གྲས་དེ་ཡ་རྣམ་དབྱེ་རྣམ་པར་དབྱེ་ནས་ཤིན་ཏུ་གསལ་བའི་ཚུལ་གྱིས་ད་གཏན་ལ་ཕབ་པའི་རྨད་དུ་བྱུང་བའི་ད་ལེགས་བཤད་ཆགས་བསྡད་ཡོད་རེད། ད་ལྷག་མཐོང་ཆེན་མོ་ཡག་པོ་ཅིག་ཕ་གི་ཤེས་ཡ་ལ་ཡ་ཨ་ནི་ལྷག་མཐོང་ཆུང་ངུ་དེ་ཡི་དགོས་ཡ་རེད། ལྷག་མཐོང་ཆེ་ཆུང་གཉིས་བྱས། ད་དེའི་ཐོག་ལ་ཡ་ཨ་ནི་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་རྗེ་རིན་པོ་ཆེ་གིས་ཨ་ནི་ད་མཛད་བཞག་པའི་ཨ་ནི་རྩ་ཤེ་ཊིཀ་ཆེན། ད་འདི་ཞེ་པོ་གལ་ཆེན་པོ་རེད་ཤག་ད་དེ་ནས་ཨ་ནི་དབུ་མ་འཇུག་པའི་འགྲེལ་པ་དབུ་མ་དགོངས་པ་རབ་གསལ། ཨ་ནི་རྗེ་རང་གི་ད་རང་གཞུང་རྗེ་རང་ཉིད་ཀྱིས་ད་མཛད་བཞག་པའི་དེ་འདྲ་རྩ་བ་གཞན་དག་གི་འགྲེལ་པ་གང་མིན་པ་ད་རྗེ་རང་གི་ཨ་ནི་དབུ་སེམས་ཀྱི་ལྟ་བ་གཙོ་བོ་ཕ་གི་གཏན་ལ་ཕབ་བཞག་པ། ཨ་ནི་ཁྱད་པར་ག་ཚོད་དབུ་མ་པ་ནང་གསེས་ཀྱི་ཡང་ཁྱད་པར་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་མར་གསལ་བར་སྟོན་བཞག་པ། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་ཟེར་ཡག་ད་པོ་ཏི་ལྔ་པོ་དེ་པོད་ལྔ་ཟེར་ནས་མི་འདུག་ད་གཞུང་ཚན་ལྔ་པོ་དེ་ད་རི་བོ་དགེ་ལྡན་པའི་ད་དབུ་མའི་ལྟ་བ་གཏན་ལ་ཕབ་ཡག་གི་གཞུང་ད་ཡོད་དོ་མེད་དོ་དེ་ད་དེ་ལྔ་པོ་དེ་ཡིན་པ་རེད། དེ་ཡང་ང་རང་ཚོ་གོ་རིམ་ད་རྗེ་རིན་པོ་ཆེ་གིས་བརྩམས་པའི་གོ་རིམ་ནང་བཞིན་བྱས་ནས་ལྟ་གི་ཡིན་ན་ཡག་པོ་འདུག་ག་ཙང་ཐོག་མར་ལྷག་མཐོང་ཆེན་མོ། དེའི་གཞུག་གུ་དེ་ཨ་ནི་ལེགས་བཤད་སྙིང་པོ། དེའི་གཞུག་གུ་དེ་རྩ་ཤེ་ཊིཀ་ཆེན། དེའི་གཞུག་གུ་དེ་ཨ་ནི་དབུ་མ་དགོངས་པ་རབ་གསལ་དང་ལྷག་མཐོང་ཆུང་ངུ་གཉིས་བྱས། འོ་ད་དེ་ཡི་དེ་གོ་རིམ་འདུག་པ་ལྟ་གི་ཡིན་ན་ཨ་ནི་སྔ་མ་སྔ་མ་ལ་ཡང་གསལ་པོ་ཡོད་པ་དེ་ཡི་དེ་རྗེས་མ་རྗེས་མ་མདོར་བསྡུས་པའི་སྒོ་ནས་གསུང་གི་ཡོད་རེད། སྔ་མ་སྔ་མ་ལ་མ་གསལ་བ་ཅིག་མི་རྒྱས་པ་དེ་ཚོ་གྲས་དེ་ཨ་ནི་གཞུང་རྗེས་མ་རྗེས་མ་དེ་ཡི་དེ་གི་གསལ་རུ་དང་ཞིབ་ཚགས་རུ་དང་འོ་དེ་འདྲ་ཅིག་ཡག་པོ་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་འོ་ད་གཞུང་ལྔ་པོ་དེ་ཡི་དེ་ད་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ད་མ་ད་ཡིན་པས་ད་ལམ་ལྷག་མཐོང་ཆེན་མོ་དང་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་གཉིས་པོ་དེ་ཏོག་ཙམ་རྒྱུས་ཡོད་རུ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དྲང་ངེས་ལེགས་བཤད་སྙིང་པོ་དེ་གྲུབ་མཐའི་བཟོ་འདྲ་ཅིག་རེད། ཨ་ནི་སེམས་ཙམ་པའི་ལྟ་བ་བཤད་པའི་ཞོར་ལ་ཡང་ཅིག་མདོ་སྡེ་པའི་འདོད་ཚུལ་དེ་ཚོའི་གྲས་དེ་ཏོག་ཙམ་ཏོག་ཙམ་ཐོན་ཡོང་ངེས་ཤིག་ཆགས། ཡང་ཞོར་ཞོར་ལ་ཅིག་བྱེ་བྲག་སྨྲ་བའི་འདོད་པ་དེ་འདྲའི་པི་ཙི་པི་ཙི་འདྲ་ཐོན་ཡོང་ངེས་ཤིག་ཆགས། ད་གང་ལྟར་ཡིན་ན་སེམས་ཙམ་པའི་རྣམ་གཞག་དེ་གཅིག་ད་གསལ་པོ་ཆགས་ཡོང་གི་ཡོད་རེད། སེམས་ཙམ་པའི་ལྟ་བའི་རྣམ་གཞག་དེ་གསལ་པོ་ཆགས་ཡོང་གི་ཡོད་རེད། དེ་ནས་ཡིན་ནི་དབུ་མ་པའི་གཞུང་དེ་རྒྱས་པ་རེད། ཨ་ནི་སློབ་དཔོན་ལེགས་ལྡན་གྱི་བཞེད་པ། མཁན་ཆེན་ཞི་བ་འཚོའི་བཞེད་པ། ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་བྱས་ནི་མཁན་ཆེན་ཞི་བ་འཚོ་ཡབ་སྲས་གཉིས་ཀྱི་ད་བཞེད་པ་དེ་ཡིན་དེ་ད་ཨ་ནི་ཟླ་བ་གྲགས་པའི་བཞེད་པ་དེ་ཡིན་དེ་བྱས་ཡག་པོ་ཞེ་པོ་འདུག་བ། ད་གྲུབ་མཐའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཞིག་རེད་ཤག་བྱས་ཙང་ད་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་དེ་ནི་ག་ཚོད་རེད་པས། རི་པིན་ནས་ཡོང་མཁན་ཡིན་ནའི་རེད། ག་ཚོད་དེ་ཐའེ་ཝན་ནས་ཡོང་མཁན་ཡིན་ནའི་རེད། ད་གང་ལྟར་ང་ཚོ་རྒྱ་རིགས་དང་ཨ་ནི་ཅིག་ད་ཀོ་རི་ཡ་དང་ཝེ་ཏ་མིས་དང་ཡ་ཁྱེད་རང་ཚོ་གང་ལྟར་ཕ་མེས་ནས་ཨ་ནི་སངས་རྒྱས་ཀྱི་ཆོས་ད་ཉམས་ལེན་བྱེད་མཁན་གཅིག་གྱུར་ཡིན་བསྡད་པ་ཚོས་གཞུང་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོའི་ཕ་མེས་ཀྱི་ནས་ད་གཞུང་མང་པོ་བསྒྱུར་བྱས་ཡོད་པ་རེད། ངས་འདི་ཚོའི་གྲས་ཁོ་རིགས་ཁ་ཤས་བརྡ་རྙིང་པ་ཆགས་ནས་གསལ་པོ་ཅིག་གོ་མ་ཐུབ་ཡ་འདི་ཚོའི་གྲས་དེ་བོད་གཞུང་ནས་བོད་ཡིག་ནང་ལ་ཡོད་བསྡད་པའི་ད་ག་ཚོད་རེད། བསྟན་བཅོས་ཚོའི་ནང་ལོགས་ནས་ཕར་ཕལ་ཆེར་གོ་བ་གསལ་པོ་ཆགས་ཡ་ལ་ཡང་ཏན་ཏན་ཕན་ཐོགས་ཡོང་གི་རེད། སྔ་མོ་ཡིན་ན་ནི་ད་འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་སོ་སོ་སོ་འབྲེལ་བ་ཟེར་མེད་པ་ཞིག་འདུག་བསྡད་པ་རེད། ད་དུས་རབས་21པའི་ནང་ལ་ཡ་ཕར་ཚུར་གཅིག་གཅིག་ད་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་གཅིག་ཨིན་ཕོར་མེ་ཤན་ཟེར་ནས་མི་འདུག་གཅིག་གཅིག་གནས་ཚུལ་ཤེས་ཡ་ད་ཆ་རྐྱེན་འཛོམས་པོ་ཞེ་པོ་ཅིག་སྟབས་བདེ་པོ་ཞེ་པོ་ཆགས་ནས་ཡོང་དུས་ཨ་ད་དེའི་ ག་སོགས་རེད་བོད་ཀྱི་ཆ་རྐྱེན་འཛོམས་པའི་གོ་སྐབས་འདི་སྤྱད་བྱས། ཨ་ནི་གང་ལྟར་ང་རང་ཚོའི་བོད་པའི་ཡིན་ནའི་ཅིག་རྒྱ་ཡིག་ནང་ལ་ཡོད་བསྡད་པའི་ཅིག་ད་ནང་ཆོས། ད་ག་ནང་བཞིན་གྱི་པཱ་ལིའི་ནང་ལ་ཡོད་བསྡད་པའི་ནང་ཆོས་དེ་འདྲའི་ང་ཚོ་བོད་པའི་ཡིན་ནའི་ཚུར་མང་ཙམ་བསླབ་ཐུབ་ཡ་ཏན་ཏན་ཡོད་ཀྱི་རེད། ད་ག་ནང་བཞིན་གྱི་ཆོས་གྲོགས་གཞན་དག་ཚོ་ཡིན་པ་ཡིན་ནའི་བོད་ཡིག་ནང་ལ་ཡོད་བསྡད་པ་དེ་ནས་ཕར་ཕན་ཐོགས་ཡོང་ཡ་ཏན་ཏན་ཡོང་གི་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ཕན་ཚུན་གཅིག་གཅིག་ལ་ཡ་ཅིག་ད་ཕན་ཚུན་སློབ་སྦྱོང་བྱེད་ཡག་རུ་བྱུང་ན་ཤ་ཡག་པོ་འདུག་བ། ཨ་ནི་ད་རེས་ཁ་སང་ད་ང་ཚོ་དུས་རབས་21་པའི་ནང་སླེབས་ནས་ཁ་སང་མ་ཞིག་ཞུས་པ་ནང་བཞིན་རེད། གང་ལྟར་ད་འཛམ་བུ་གླིང་འདི་ད་གང་ལྟར་གཅིག་གཅིག་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད། ཨ་ནི་ད་གཅིག་གཅིག་ཐག་ཉེ་པོ་ཞེ་པོ་ཆགས་བསྡད་པའི་དུས་ཚོད་དེ་ང་རང་ཚོ་བོད་པའི་སློབ་གཉེར་ཚོ་ཆ་བཞག་ནས་རེད་བ། ང་ཚོ་བོད་རིགས་ཀྱི་ད་སངས་རྒྱས་ཀྱི་ཆོས་པ་སྐྱ་སེར་དབྱེ་བ་མེད་བསྡད་པ། སྐྱ་སེར་ཕོ་མོ་དབྱེ་བ་མེད་བསྡད་པ། ང་ཚང་མ་ལོག་གི་ཅིག་ད་དེང་དུས་ཀྱི་ཅིག་འཛམ་བུ་གླིང་འདི་སྒང་གི་ད་ག་ཚོད་རེད། དངོས་པོའི་རྣམ་གཞག་གཏན་ལ་ཕབ་ཡག་གི་ག་ཚོད་རེད། བོད་ཀྱི་རིག་གནས་རུ་གཙོ་བོ་གཅིག་དེ་ཚན་རིག་ཆགས་བསྡད་ཀྱི་ཡོད་རེད། དེ་ཤེས་དགོས་ཤག་གལ་ཆེན་པོ་རེད་ཤག་དེ་ནི་ཕན་ཐོགས་ཡོད་རེད། ང་ཚོ་དངོས་ཁམས་རིག་པ་དང་དེ་ཚོའི་སྐོར་དེ་མངོན་པ་མཛོད་དང་དེ་དག་ནས་གསུངས་བཞག་པ་དེ་ཞེ་དྲག་རགས་པ་རེད། ཚན་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་ཞེ་དྲག་ཕྲ་མོ་རེད་ཤག་ཧ་ལས་པ་རེད། སོང་ཚུར་ལབ་ཡ་དེ་འདྲ་ཡོད་རེད། ཡང་སེམས་ཁམས་རིག་པའི་སྐོར་དེ་ཚན་རིག་པ་ལ་ནང་པས་ཕར་སློབ་སྦྱོང་སྤྲད་ཡ་ཡོང་གི་ཡོད་རེད། བྱས་ཙང་དེ་ཚོ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཡང་ང་རང་ཚོ་སྣང་བ་རུ་དག་བྱས། ད་ང་ཚོ་པའི་ཀུན་ཤེས་རྒྱལ་པོ་ཅིག་ཡིན་བསམ་པ་བྱས་བྱས་ཡང་ཅིག་ཕྱི་ལོགས་ནས་ད་ལབ་ཡ་ཡོད་མ་རེད་བསམ་དྲན་བསྡད་ནས་ཕལ་ཆེར་ནོར་འཁྲུལ་རེད། ཚུར་ལབ་ཡ་ཏན་ཏན་ཡོད་ས་རེད། ས་དེ་འདྲ་རུ་བྱེད་ཐུབ་ན་ང་ཚོ་རང་གཞན་ཀུན་ལ་ཕན་ཐོགས་ཡ་ཡག་པོ་འདུག་ག་ཨོ་དེ་འདྲ་རུ་རེད། ད་ལྟ་གང་ལྟར་སྙིང་པོ་འདི་ང་རང་ཚོ་ད་སྐབས་འདིར་ད་བོད་པ་གཙོ་བོ་ཞིག་བཤད་པ་ཡིན་ན། ད་ང་རང་ཚོ་བོད་པ་དེ་སྔ་སངས་རྒྱས་ཀྱི་ཆོས་པའི་ས་དར་རྡོ་དར་ད་རེད་ཟེར་གྱི་ཡོད་རེད་དེ། ངོ་ཐོག་སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་དེ་དཔེ་སྐྱོ་པོ་རེད། ཧ་ཅང་སྐྱོ་པོ་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ད་ཤེས་ཚད། སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་གོང་མཐོར་སྤེལ་ཡ་འདི། ང་ཚོ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པ་ལ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཆོས་ཀྱི་དད་པ་བྱས་དང་མ་བྱས་སོ་སོའི་ལག་པ་རེད། ཡིན་ནའི་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་འདི་ཅིག་ཤེས་པ་ཡིན་ན་བསམ་བློ་གཏོང་ཡ་གུ་ཡངས་རུ་འགྲོ་གི་རེད། བསམ་བློ་གཏོང་ཡ་རྒྱ་ཆེ་རུ་འགྲོ་གི་རེད། མ་བྱུང་མ་བྱུང་ཟེར་ནས་མི་འདུག་མི་འདུག་ཟེར་ནས་མི་ཏོག་ཙམ་སེམས་རྒྱུད་བཟང་དུ་འགྲོ་མདོག་ཁ་པོ་རེད། རེད་བ། དེ་འདྲ་བར་ཕན་གྱི་འདུག་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ལྷག་པར་ད་དེ་རིང་ཁ་སང་བོད་ནང་ལོགས་ལ་ཆ་བཞག་ན། རྒྱ་ནག་གིས་ཅིག་འཛུགས་སྐྲུན་བྱེད་ཡག་གི་མཚོན་པའི་ཕྱི་དངོས་པོ་ཡར་རྒྱས་བྱེད་ཡག་གི་ཡར་རྒྱས་གཏོང་ཡག་གི་མཚོན་པའི་བདེ་སྐྱིད་དེ་ཧ་ལས་པའི་ད་བྲེལ་བ་ཚ་པོ་དང་ཧ་ལས་པའི་ཤུགས་ཆེན་པོ་བྱས་ཡོང་གི་ཡོད་རེད། ས་ད་ང་རང་ཚོ་བོད་རིགས་ཀྱི་ངོས་ནས་ད་མ་གཞི་རྒྱ་རིགས་ནང་ལོགས་ནས་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན། རྒྱ་ནག་རང་གི་ནང་ལོགས་ནས་ད་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་ཡོད་རེད་ལ། ད་གཙོ་བོ་ང་རང་ཚོ་བོད་རིགས་རང་གི་ངོས་ནས་ནང་ཆོས་དེ་ག་འདྲ་ཡིན་པ་དེ་ཤེས་པ་བྱས་བྱས། ཤེས་པའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་པ་ཅིག་བྱུང་ན། ཨ་ནི་དངོས་པོ་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་ཡ་སངས་རྒྱས་ཀྱི་ཆོས་ལ་དོ་སྣང་བྱེད་ཡ་དང་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་ཡ་ཁོ་ཡི་མཉམ་དུ་འགྲོ་ཐུབ་ཡ་ཅིག་ཡོང་གི་རེད་བ། ད་སངས་རྒྱས་ཀྱི་ཆོས་མ་ཤེས་ན། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ལམ་དང་ལུགས་སྲོལ་ལྟ་བུ་ཙམ་ཞིག་ལ་ཡ་མཐོང་བྱས་བསྡད་པ་ཡིན་ན། ཨ་ནི་ཕྱི་དངོས་པོ་ཡར་རྒྱས་ཕྱིན། མི་ཚེ་སྐྱེལ་སྟངས་འདུ་འཛིའི་རྣམ་གཡེང་རུ་ཁོ་ད་ཆེ་རུ་ཕྱིན། དེ་འདྲ་ཞིག་ཡོང་དུས་ཙང་ནས་ཨ་ནི་ཁོ་སངས་རྒྱས་ཀྱི་ཆོས་དེ་ལམ་དང་ལུགས་སྲོལ་ལྟ་བུ་ད་སྔ་མོའི་འགྲོ་སྟངས་རུ་ཞིག་རེད་བསམ་ནས། ཨ་ནི་ཁོ་ག་ལེ་ག་ལེ་ལ་ཡ་ཁོ་སྣང་ཆུང་བྱེད་བསྡད་ཡག་གི་ད་ཉེན་ཁ་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ང་རང་ཚོ་ཆོས་ཤེས་པ་བྱ་དེ་དཔེ་གལ་ཆེན་པོ་རེད་ཤག་ངས་དཔེར་ན་ངས་དཔེ་བརྗོད་ཅིག་བརྒྱབ་པ་ཡིན་ན། ད་སྔ་མོ་60་ཐམ་པ། 60འི་ནང་དུ་བ་ད་རེད། ད་60འི་ནང་དུ་བ་ང་ཚོ་བོད་པ་དགའ་རོགས་ཅིག་སུད་སི་ལན་གཞིས་ཆགས་ལ་ཕྱིན་པ་རེད། གཞིས་ཆགས་ཐོག་མར་འགྲོ་ཡ་དེ་རེད། བོད་མི་1000་སུད་སི་ལན་ལ་ཕྱིན་པ་རེད། བྱས་ཙང་ང་ཚོ་བོད་པའི་ནང་ལ་ཅིག་ད་དེ་སྔ་ཅིག་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་རུ་ཤ་ན་མ་ཤེས་མཁན། ཨོ་དེ་འདྲ་གི་བོད་ཀྱི་སུད་སི་ལན་སླེབས་པའི་ཁ་ཐུག་ལ་ཡིན་ན་ཧ་ལས་ནས། ཨོ་ད་ལྷ་ཡུལ་ཟེར་ཡ་དེ་འདི་མིན་འགྲོ་ཨ། ད་འདི་ད་ལྷ་ཡུལ་རང་ཡིན་པ་འདྲ་ཟེར་ནས། ཨོ་དེ་འདྲའི་བཤད་ཡ་བྱུང་བ་རེད། རེད་བ། ད་སངས་རྒྱས་ཀྱི་ཆོས་ཏོག་ཙམ་ཤེས་མཁན་ཞིག་ཡིན་ན། དཔེར་ན་སྐྱབས་རྗེ་རིན་པོ་ཆེས་བཀའ་གནང་གི་ཡོད། ཁྲི་བྱང་རིན་པོ་ཆེས་བཀའ་གནང་མྱོང་། བྱས་པ་དེ་ཕྱི་རྒྱལ་དུ་བ་ཕར་ཚུར་ལུང་པ་འདྲ་མི་འདྲ་དགའ་རོགས་ད་ཕེབས་ཡོད་རེད། ཕེབས་དུས་ཙང་ནས་ད་ཅིག་ཁྲ་ཁྲ་ཟིང་ཟིང་འདུག་མང་པོ་ཅིག་གཟིགས་ཡོང་དུས་ཙང་ནས། ཨོ་ད་ཅིག་འདི་ཐམས་ཅད་མི་རྟག་པ་སྡུག་བསྔལ་བའི་རང་བཞིན་ཡིན་པ་ཅིག་གི་ཚུར་ག་སོགས་རེད། ངོ་སྤྲོད་དང་ཅིག་བསླབ་བྱའི་བཟོ་འདྲ་ཞིག་ཡོང་གི་འདུག་ཟེར་འདི་བཀའ་གནང་མྱོང་། འདི་བདེན་པ་རེད་ཤག་འདི་བདེན་པ་རེད། ད་ཏོག་ཙམ་སོ་སོ་ཅིག་སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་རུ་ཅིག་ཡོད་བསྡད་པ། ཁོ་བསམ་བློ་ཅིག་གཏོམ་རིང་ས་རུ་ཞིག་དང་ཅིག་རྒྱ་ཆེ་ས་ཅིག་ནས་བསམ་བློ་འཁོར་མཁན་ཅིག་ཡིན་པ་ཡིན་ན། ཕྱི་དངོས་པོ་ཁྲ་ཁྲ་ཟིང་ཟིང་ག་ཚད་ཅིག་མཐོང་པ་ཡིན་ནའི་ད་དེ་འདྲ་ཞིག་རེད་དགོས་ཡ་ད་རེད། ཡིན་ནའི་ད་དེ་གཅིག་པུ་ལ་ད་བས་འཐམས་ཏེ་དེ་གཅིག་པུ་ལ་བས་ཧ་ལས་ཧོན་འཐོར་བྱ་ཞིག་ད་མ་རེད་བསམ་པ་ཅིག་ཏན་ཏན་དྲན་གྱི་རེད་པ་ད། ཆོས་ག་གེ་མ་ཤེས་པ་བྱས་ཨ་ནི་ཕ་མེས་ཀྱི་ལུགས་སྲོལ་སོགས་ཤིག་བསྡད་པ་ཞིག་ནི་འོ་ད་ད་ཞུ་ཡ་དེ་རེད་ད། ད་པའི་དག་པའི་ཞིང་ཟེར་དེ་ཡིན་པ་འདྲ་བསམ་ནས་ཨ་ནི་ཧར་བ་ཞེ་པོ་ཅིག་ལས་བྱས། ད་འདི་ལས་སྐྱིད་པ་ཅིག་ཏུ་ད་ག་ཡོད་བསམ་པ་རེད་ཅིག་ང་ཚོ་བོད་པ་ད་པའི་རྗེས་ལུས་ཞེ་པོ་ཅིག་ཐེབས་ཤག་བསམ་དྲན་གྱི་རེད་བ། བསམ་བློའི་ནང་ལ་ཏོག་ཙམ་བོད་པའི་ཞག་རྩི་རུ་དེ་ཏོག་ཙམ་བསམ་བློའི་ནང་ལ་ཡོད་ན་དངོས་པོ་ཡར་རྒྱས་དེ་དགོས་ཡག་རེད། ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་བྱེད་པ་དང་ཆབས་ཅིག་སོ་སོ་ཉམས་དམའ་ངོ་ཚ་ཁ་སྐྱེངས་སྤམ་ཤོར་སེམས་ཞུམ་བྱས་ཡོང་གི་མ་རེད་བ། དེ་ཁྱད་པར་ཆགས་ཡོང་ད། སྔ་མོ་ང་ཚོ་རྒྱ་གར་ལ་ཡང་གླེན་འགྲོ་དེ་བ་ང་ཚོ་བོད་རིགས་ནང་ལ་བོད་རིགས་གཞོན་པ་རོ་ཁ་ཤས་ཀྱིས་ད་ང་བོད་པའི་དཀྱིལ་སྐྱེས་པ་དེ་ནོར་ཤག་ཟེར་དེ་འདྲ་ཟེར་མཁན་བྱུང་བ་རེད་ད། སྤམ་ཤོར་བྱས་བོད་པ་ཟེར་ལབ་དུས་རྗེས་ལུས་ཟེར་བ་ཞིག་མཐོང་བྱས་ཨོ་དེ་འདྲས་ཀྱི་ད་གནས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་སློབ་གྲྭ་ཆེན་སློབ་གྲྭ་ཁ་ཤས་ལ་ཡང་བོད་པ་དེ་འདྲས་སླེབས་ཡོང་དུས་ཙང་ནས་ཨོ་དེ་ཚོ་ག་གེ་ཤེས་མ་རེད། དེ་ཚོ་ད་མིའི་བཟོ་ལྟ་ཅིག་ཡོད་མ་རེད། མིའི་མཚན་ཉིད་ཅིག་ཚང་གི་ཡོད་མ་རེད། ད་སློབ་གྲྭ་སློབ་སྦྱོང་སྤྲད་བྱས་ཨེ་ནི་མིའི་མཚན་ཉིད་ཚང་དགོས་རེད་ཟེར་ནས་དེ་འདྲ་བཤད་ཡག་བྱུང་བ་རེད། དེ་ནས་ག་ལེ་ག་ལེ་ལ་སྐད་ཤེས་སྐད་བརྡ་འཕྲོད་ཡོང་དུས་གཞི་ནས་ཨོ་བོད་པ་དེ་ཚོའི་གྲས་དེ་སློབ་སྦྱོང་ཞེ་པོ་ཞིག་འདུག་ཨེ་ནི་གང་ལྟར་ཅིག་ལྷག་པར་ཨེ་ནི་ནང་ཆོས་སྐོར་དང་ཅིག་ཚད་མའི་སྐོར་ཨོ་དེ་ཚོའི་གྲས་དེ་ཨེ་ནི་དངོས་གནས་ད་སློབ་སྦྱོང་ཞེ་པོ་འདུག་ཟེར་ནས་ཨེ་ནི་གཞི་ནས་ཚུར་བཏུས་ཡག་གི་བཟོ་འདྲ་བྱུང་བ་རེད། སྔ་མོ་ཐོག་མར་ང་ཚོ་སྦག་ས་དགེ་འདུན་པ་དགའ་རབ་ཡོད་པའི་ཁ་ཐུག་ལ་ཡ་ད་སྐད་ཤེས་ཀྱི་ཡོད་མ་རེད་པ། ཨེ་ནི་ཁ་སང་ཞུས་པ་ནང་བཞིན་རེད། ཨེ་ནི་མཛུབ་ཐེལ་རྒྱབ་དགོས་པ་རེད་པ། ས་ཡིག་ཞིག་ད་བྲིས་ཤེས་ཀྱི་ཡོད་མ་རེད། མཛུབ་ཐེལ་རྒྱབ་བྱས་འདི་ཆགས་ཡོང་དུས་ཨེ་ནི་མཐོང་ཆུང་རུ་བྱས་ནས་ད་དེ་ཅིག་འདོད་པ་སྟོན་མཁན་རུ་ཅིག་གིས་ད་དེ་འདྲའི་བཟོ་ཞིག་ད་མཐོང་བསྡད་ཀྱི་ཡོད་རེད་པ། ཨེ་ནི་ག་ལེ་ག་ལེ་ག་ལེ་ལ་ཡ་ཕྱི་ནས་སྐད་རུ་ཤེས་ཕར་ཚུར་སྐད་བརྡ་རུ་འཕྲོད་ནས་ལུས་ཙང་ནས་འོ་ད་དེའི་དེ་གཞན་དང་མི་འདྲ་བའི་ད་ཤེས་ཚད་ཡོད་བསྡད་པ་རུ་ཅིག་ད་ལྟ་བར་སྐབས་ང་ཚོ་ཚན་རིག་པ་མཉམ་དུ་ལ་འབྲེལ་བ་རུ་བྱུང་ཡོང་དུས་ཅིག་ཚན་རིག་སློབ་སྦྱོང་བྱེད་མཁན་གྱི་ད་གྲྭ་ས་ནས་ཡོང་བསྡད་པ་དེ་ཚོའི་གྲས་ཁོ་དཔེ་ཆ་འགྲོ་སྟངས་ཤེས་ཀྱི་ཡོད་པ་ཡིན་ཙང་ཁོ་ཅིག་དཔྱད་པ་བྱེད་སྟངས་ཅིག་ཤེས་ཀྱི་ཡོད་པ་ཡིན་དུས་ཙང་ནས་ཚན་རིག་པའི་དགེ་རྒན་མང་ཆེ་གིས་བསྟོད་ར་བཏང་འདུག་བ། བོད་པའི་གྲྭ་པ་ཅིག་ཚན་རིག་སློབ་མཁན་དེ་ཚོའི་གྲས་ཀྱི་དྲི་བ་བཀོད་སྟངས་འདི་ཞེ་པོ་ཅིག་གི་བསམ་བློ་གྲུང་པོ་ཡོད་པ་དང་བསམ་བློ་དཔེ་ག་ཚོད་རིག་པ་སྤྱང་པོ་དང་ཤེས་རབ་རྣོན་པོ་ཡོད་པའི་རྟགས་བསྟན་གྱི་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། བྱས་ཙང་ཀ་དེ་ཆོས་ཏོག་ཙམ་ཤེས་པ་ཡིན་ན་སློབ་སྦྱོང་ཏོག་ཙམ་ཡོད་པ་ཡིན་ན་ཨ་ནི་བོད་པའི་ཞག་རྩི་རུ་ཁོ་གཞི་ནས་མཐོང་གི་རེད། ཨ་ནི་དེ་སོ་སོ་ཡིན་ནའི་སྤོབས་པ་ཞིག་སླེབས། སོ་སོ་ཡིན་ནའི་ཅིག་ག་ཚོད་རེད་བོད་སྐད་ཞུམ་མི་དགོས་པར་ཆགས། ཨ་ནི་སོ་སོ་གདེང་ཚོད་ཅིག་སླེབས་བསྡད་ཡ་ཅིག་རེད་བ། ཨ་ནི་ཡག་པོ་འདུག་ག་ད་དེ་འདྲ་ཡིན་དུས་ང་རང་ཚོ་བོད་རྒྱ་ཆེ་མི་མང་གིས་སངས་རྒྱས་པའི་ཆོས་ལ་དད་པ་བྱས་དང་མ་བྱས་སོ་སོ་རང་དབང་རེད། དད་པ་མ་བྱས་ནའི་འགྲིག་པ་རེད། ཆོས་ལ་ངོ་རྒོལ་བྱས་ནའི་འགྲིག་པ་རེད། ཆོས་ལ་ངོ་རྒོལ་བྱེད་མཁན་ཞིག་ཡིན་པ་ཡིན་ན་ཡང་། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཤེས་པ་ཡིན་ན་ཆོས་ལ་ངོ་རྒོལ་བྱེད་ཡ་ཏོག་ཙམ་མཁས་པ་ཡོང་གི་རེད། ཆོས་ལ་ངོ་རྒོལ་བྱེད་ཡ་ཏོག་ཙམ་རླབས་ཆེ་ཡོང་གི་རེད། དེ་ཤེས་སོང་ཨ། ད་ཕལ་ཆེར་དེ་རྒྱ་མི་དེ་ཡིན་པ་ཡོད། ཁྲེན་ཀུན་ཡང་ཟེར་གོ་དེ་ཡིན་པ་ཡོད། ལོ་རྒྱུས་ཅིག་ང་ཚགས་པར་ཞིག་མཐོང་སོང་། ཚགས་པར་ནང་ལོགས་ལ་ཡ་ཨ་ནི་ཏཱ་ལའི་ཁ་བྲལ་རིང་ལུགས་པ་ལ་ཡ་ངོ་རྒོལ་བྱེད་ཡ་གི་རྩོམ་ཡིག་ཅིག་བྲིས་ཤག་དེའི་ནང་ལོགས་ལ་ཡ་ཨ་ནི་ཁ་བྲལ་ཟེར་ཤག་སྡུག་ཅག་རེད། དེའི་སྒྲུབ་བྱེད་ལ་ཡ་རྒྱུ་མཚན་ལ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་རྩ་བ་ཤེས་རབ་ཀྱི་མཆོད་བརྗོད། ཨ་ནི་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་པ། འོག་མེད་པ། ཐ་དད་དོན་དམིགས་དོན་གཅིག་མིན་ཟེར་ཡ་གི་ཐ་དད་ཟེར་ཡ་དེའི་ཚིག་དེ་བཀོད་བྱས། ཏཱ་ལའི་བླ་མས་པའི་ཁ་བྲལ་གྱི་ལས་ཀ་བྱས་ཤག་སྡུག་ཅག་རེད། ཀླུ་སྒྲུབ་ཀྱིས་ཨ་ནི་ཐ་དད་མ་ཡིན་ཟེར་གསུང་གི་ཡོད་ཟེར་འདི་ག་ཤ་ད་ཆོག་ག་ག་འདྲ་རུ་ཞིག་འདུག་ག་ད་འདི་ཞབས་ཞུ་བ་ག་གེ་མ་ཤེས་མཁན་མི་ཞིག་རེད་ད་ཁོ་ས་དེ་འདྲ་ཡིན་དུས་ཙང་ནས་ད་འོ་ན་དེའི་གཞུག་གུ་དེ་དོན་གཅིག་མིན་ཟེར་བྱས་འདུག་ག་ཡ། གཅིག་སྒྲིལ་བྱས་ནས་འགྲིག་གི་མི་འདུག་ག་ཐ་དད་བྱེད་དགོས་འདུག་ག་ཐ་དད་མ་ཡིན་དོན་གཅིག་མིན་ཟེར་ལབ་དགོས་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ག་ད་འདི་འདྲ་འདུག་ཨེ་ནི་ལྷ་འདྲེ་གདོན་བགེགས་རྩ་གཏོར་བཏང་དགོས་རེད། རྨོངས་དད་རེད་ཟེར་ད་ཞེ་པོ་ཞེ་པོ་བརྩིས་ཡོད་རེད་བ་ད། ད་དེ་རིང་ཁ་སང་གུང་ཁྲན་ཏང་གི་འགོ་ཁྲིད་ཀྱི་ནང་ལོགས་ལ་ཆོས་ལ་ཡ་དད་པ་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། དཔེར་ན་ཉིན་ཅིག་ཁ་སང་དེ་ཀྲའོ་ཙི་ཡང་ད་ཁ་སང་གྲོངས་པ་རེད་བ། ཀྲའོ་ཙི་ཡང་ཁོ་རང་གྲོངས་ནས་ང་གཞུག་གུ་ལན་ཞིག་འབྱོར་སོང་། ཁོ་རང་གྲོངས་ཁ་ལྷ་མོ་དེ་ཨ་ནི་དེ་ཏཱ་ལའི་བླ་མ་ལ་ཡ་ད་ཚོ་སྨོན་ལམ་རྒྱབ་རོགས་བྱེད་ཟེར་ནས་ལབ་རོགས་བྱེད་ཟེར་ནས་ལན་ཞིག་བསྐུར་ཤག་དེ་འདྲ་འདུག་བ། ད་དེ་འདྲ་ཡིན་དུས། ཨ་ནི་ཅང་ཙེ་མིན་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ཡོད་རེད་ཅིག་བཤད་ཀྱི་འདུག་ག་ད་ག་ནང་བཞིན་གྱི་ཀྲོའུ་རུང་ཆིན་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་རེད་ཅིག་བཤད་འདུག་ག་ཨ་ནི་ལི་པང་གི་ཁོ་རང་གི་བུ་མོ་ཅང་མིན་འགྲོ་དེ་ཡང་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་རེད་ཅིག་ཟེར་གྱི་འདུག་ག་རེད་བ་ད་ཁོ། ད་དེ་འདྲ་ཡིན་དུས་ཙང་ནས་བདེན་པ་ཟེར་མཁན་དེ་ཁོ་རྙིང་པ་ཆགས་ཡ་མི་འདུག་ག་བདེན་པ་ཟེར་མཁན་ཁོ་དུས་ཡུན་དུ་ཕྱིན་པ་ཡིན་ན་ཁོ་ག་དུས་ཡིན་ནའི་གསེར་ནང་བཞིན་བྱས་ནས་འགྱུར་བ་མེད་པ་བཞིན་བསྡད་ཀྱི་ཡོད་རེད་བ། བདེན་པ་མེད་པ་ཕྱིན་པ་ཡིན་ན། ཨ་ནི་ཧོབ་ཁར་ཁོ་ཤུགས་ཆེན་པོ་བཞག་ཡོད་དེ། ལྕགས་ཀྱི་བཟོ་འདྲ་ཤུགས་ཆེན་པོ་བཞག་ཡོད་དེ་ཁོ་ག་ལེ་ག་ལེ་ཁོ་རྩ་རྒྱབ་བྱས་ཁོ་མེད་པ་ཆགས་འགྲོ་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ལ་བོད་པ་ལ་ཡ་ཞིག་ད་ནམ་རྒྱུན་ཕལ་སྐད་ག་ཚོད་ནམ་རྒྱུན་ཁ་རྒྱུན་ཡོད་པ་ནང་བཞིན་གཞན་ལ་འཕྱར་རྒྱུ་ངོམ་རྒྱུ་ཞིག་རང་གི་ཡིན་ནའི་ད་ཞིག་བོད་ཀྱི་བློ་གཏད་བཅོལ་ས་རུ་དེ་ཕལ་ཆེར་སངས་རྒྱས་ཀྱི་ཆོས་དེ་རེད། བོད་ཀྱི་རིག་གཞུང་ཟེར་ལབ་དུས་ཡ་ཅིག་རིག་གཞུང་ང་ཚོ་ལྕེ་ནག་ནག་བྱས་ཨ། ཨེ་རེད། ན་ན་ན་ཟེར་དེ་ཚོ་གྲས་དེ་བོད་པའི་གོམས་གཤིས་ད་རེད་དེ་ཆོས་སྐད་མི་འདུག་ག་ད་བརྗེད་འགྲོ་གི་རེད། ཁྱད་སྐད་མི་འདུག་བརྗེད་བརྗེད་ཁྱད་སྐད་མི་འདུག་ག་ཨེ་ན་ཨ་མཆོག་ལ་ཡ་ཨ་ལོང་རུ་ད་ཅིག་བྱས་སོ་རོ་ད་སྐྲ་བཞར་སོ་རོ་དེ་གྲས་དེ་ཁྱད་སྐད་མི་འདུག་སྔས་མ་ལོ་གཅིག་བྱས་ད་སུད་སི་ལན་ནས་སྤུ་གུ་ཅིག་སླེབས་བྱུང་། བོད་པའི་སྤུ་གུ་ཅིག་ཁོ་དེ་ངའི་རྩར་ཐུག་ག་ཡིན་དུས་ཙང་ནས་ཧོབ་ཁ་ལ་ཡིན་དུས་ཙང་ནས་གོས་ཐུང་ཕག་པོ་ཕག་པོ་ཞིག་གོན། སྐྲ་དཔེ་སིང་སིང་ཞེ་པོ་ཞིག་བཟོས། རྒྱབ་ལོགས་ངན་པ་ཞིག་སླེབས་བྱུང་། སྤུ་གུ་འདི་སྐྲ་ཞེ་པོ་ཞིག་བཟོས་ཤག་སིང་སིང་ཞེ་པོ་ཞིག་འདུག་ད་ཁྱད་མཚར་བསམ་པ་ཞིག་བྱུང་། ཁོ་ཡ་ང་ཡིག་ཚང་ནང་དེ་ཡར་ཡོང་བྱས། ངའི་མདུན་དུ་སླེབས་པ་དང་མར་བསྡད་བྱས། ཨ་ནི་བོད་སྤྱི་པའི་དོན་དག་ལ་སྐད་ཆ་བཤད་བྱས་ངུས་སོང་། ཡག་པོ་རེད། ཁོ་སྐྲ་ག་རེ་བཟོས་ནས་བཟོས། གོས་ཐུང་ནང་ཕྱིན་ནས་ཕྱིན་ཁྱད་སྐད་མི་འདུག་ཡིན་ནའི་གང་ལྟར་བོད་མི་རིགས་ཀྱི་ཞེན་ཁོག་ཡོད་བསྡད་པ་ཞིག་དང་ཁོ་བོད་མི་རིགས་ཀྱི་ལྷག་བསམ་ཡོད་བསྡད་པ་ཞིག་འདུག་དགོས་ཡག་འདི་རེད་བ། འདི་གལ་ཆེན་པོ་རེད་བ། སོང་ང་རང་ཚོ་བོད་པ་ད་ཅིག་ད་ང་རང་ཚོ་སྐབས་རེ་བོད་པའི་རིག་གཞུང་ལབ་དུས་ཅིག་གཞས་གཏོང་ཡག་སོགས་ཤིག་དང་ཅིག་ཞབས་བྲོ་རྒྱག་ཡག་སོགས་ལ་ཚོ་རིག་གཞུང་ཆ་ཤས་ཤིག་ད་རེད། དཔེར་ན་གཞས་ཀྱི་གཞས་ཚིག་ནང་ལ་ཅིག་སེམས་བཟང་པོ་བྱེད་དགོས་ཡག་སོགས་རོ། ཡ་རབས་བྱེད་དགོས་ཡག་སོགས་རོ། ཅིག་དཀོན་མཆོག་ལ་བསྟོད་པ་ཟེར་ཡག་རོ། ཅིག་གནས་ལ་བསྟོད་པ་ཟེར་ཡག་དེ་ཚོ་གྲས་དེ་རྩ་བ་སངས་རྒྱས་ཀྱི་ཆོས་ཅིག་ཡོད་པ་ཡིན་ཙང་ཁོའི་ཨ་ནི་ཤུགས་རྐྱེན་ཁོ་སླེབས་ཡོང་གི་ཡོད་རེད་བ། རེད་བ། དཔེར་ན་ཟློས་གར་གྱི་འཁྲབ་སྟངས་འདི་ལ་གཅིག་བྱས་ན་ཉམས་ཞིབ་བྱེད་མཁན་ཅིག་དཔེར་ན་གཅིག་བྱས་ན་ཡེ་ཤེས་ཅིག་ཅིག་ཁོ་ར་ཆིང་ཆའོ། ཅིག་ཕ་གིའི་རྩུབ་པོ། ཅིག་ཕ་གིའི་ག་སོགས་རེད། རྩུབ་སྤྱོད་ཀྱི་རྣམ་པ་རུ་མེད་བསྡད་པ་དེ་འདྲ་གཅིག་བྱས་ན་ཡེ་ཤེས་ཅིག་ཟེར། ད་གང་ལྟར་ག་ཡིན་ནའི་མིན་ནའི་ཅིག་གཞས་གཏོང་སྟངས་ཡིན་ནའི་རེད། ཅིག་ད་ཞབས་བྲོ་རྒྱག་སྟངས་ཡིན་ནའི་རེད། ཅིག་ད་དེ་ཚོ་འདྲ། ཁོའི་ནང་ལོགས་ལ་ཅིག་ཆོས་དང་འབྲེལ་རོགས་ཅིག་ཡ་རབས་བཟང་པོ་བྱེད་དགོས་ཡ་དེ་འདྲའི་གི་ཁོ་ཕ་གི་བསླབ་བྱ་རུ་ཡོད་བསྡད་པ་དེ་འདྲའི་གི་ཅིག་ཚོར་སྣང་རུ་ཡོད་བསྡད་པ་དེ་ཚོ་གྲས་སངས་རྒྱས་ཀྱི་ཆོས་ནས་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་འདི་བོད་པའི་རིག་གཞུང་གནས་ཐུབ་དང་མ་ཐུབ་དང་ཕྱི་དངོས་པོ་ཡར་རྒྱས་དང་མཉམ་དུ་ལ་དཔུང་པ་བརྡར་ཐུབ་དང་མ་ཐུབ་ཟེར་བསྡད་དེ་བོད་པའི་ཆོས་ཀྱི་གོ་བ་ཏོག་ཙམ་ཡོད་ན་ཕྱི་དངོས་པོ་ཡར་རྒྱས་དང་དཔུང་པ་བརྡར་ཐུབ་ཀྱི་རེད། སངས་རྒྱས་པའི་ཆོས་ཀྱི་ཁོ་ག་སོགས་རེད། ཕ་གི་ཤེས་ཚད་རུ་ཁོ་ཡག་པོ་ཅིག་འདང་ཅིག་མ་བྱུང་ན་ཨ་ནི་ཕྱི་དངོས་པོ་ཡར་རྒྱས་དང་དཔུང་པ་བརྡར་ཐུབ་ཀྱི་མ་རེད། རེད་བ། ད་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་སྐྱབས་སུ་མཆི་ཟེར་དེ་ད་མ་ཎི་བགྲང་ཅིག་གོ་གི་རེད་མ་རེད་ད། འདི་ད་ཁ་སང་ཁ་ཉིན་མང་པོ་ཐོན་ཡོང་གི་འདུག་བ། ཅིག་གྲུབ་མཐའི་སྐོར་ལྟ་གྲུབ་སྐོར་ལ་ཞེ་པོ་ཞིག་ཐོན་ཡོང་གི་འདུག་བ། འོ་ད་འདི་གི་དེ་རེད། ནང་པའི་ཞག་རྩི་ཡོད་ན་མེད་ན་འདི་གི་དེ་རེད་མ་གཏོགས་གཞན་སྐྱབས་སུ་མཆིའོ་ཟེར་དེ་ཧིན་དུ་ཚོ་ཡིན་ནའི་དད་པ་ཞེ་པོ་ཞིག་བྱེད་ཀྱི་རེད། ཡེ་ཤུ་ཚོ་ཡིན་ནའི་དད་པ་ཞེ་དྲག་བྱེད་ཀྱི་རེད། ཁ་ཆེ་ཚོ་ཡིན་ནའི་དད་པ་ཞེ་པོ་བྱེད་ཀྱི་རེད། སོ་སོའི་དཀོན་མཆོག་གི་དོན་དག་ལ་སྲོག་བློས་བཏང་ཐུབ་ཀྱི་ཡོད་རེད། དད་པ་དེ་ལས་ཆེ་ག་དགོས་རེད། འདུག་ག་ཡ། ཡིན་ནའི་དད་པ་གཅིག་པོ་གིས་ཧ་ལས་མི་འདུག་ག་ཁོ་ལྟ་གྲུབ་ཀྱི་ཐོག་ནས་འགྲོ་དགོས་རེད། ལྟ་གྲུབ་བརླིང་པོ་ཞིག་དགོས་རེད། ལྟ་གྲུབ་བརླིང་པོ་ཞིག་མེད་ན་ཨ་ནི་ཁག་པོ་རེད། ཡ་དེ་འདྲ་ཡིན་དུས། ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་ཟེར་ལབ་ཙང་ནས་ལྟ་གྲུབ་དེ་གལ་ཆེན་པོ་ཞིག་རེད་ཤག་ལྟ་གྲུབ་ཟེར་ལབ་དུས་ཕྱོགས་གཅིག་ནས་བསམ་བཏང་པ་ཡིན་ན། སངས་རྒྱས་པའི་ལྟ་གྲུབ་བཤད་ཡོང་དུས་དད་པ་དང་སྙིང་རྗེ་འཕེལ་ཡག་གི་དོན་དག་ལ་ཚུར་གསུང་གི་ཡོད་རེད་དེ། ཡིན་ནའི་ང་རང་ཚོས་འདི་སོ་སོ་བྱེད་ཆོག་འདུག་བ། ཡིན་གཅིག་མིན་གཅིག་ཆོས་མ་བྱས་ནས་དེ་འགྲིག་རེད་བ། ཡིན་ནའི་ལྟ་གྲུབ་དེ་ཤེས་པ་ཡིན་ན་ད་ཁ་སང་ནས་ཁ་སང་ཁ་ཉིན་ལབ་པ་ནང་བཞིན་རེད། བསམ་བློ་གཏོང་སྟངས་དེ་རྒྱ་ཆེ་རུ་འགྲོ་ཡ་ཅིག་དང་། རྣམ་དཔྱོད་ལ་ཁོ་ཆེ་རུ་འགྲོ་ཡ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་དཔེ་ཆ་ལྟ་ཡ་དཔེ་གལ་ཆེན་པོ་རེད་ད། ཤེས་སོང་ཨ། ད་དེ་རིང་རྡ་རམ་ས་ལ་བཀའ་ཆོས་ཡོང་མཁན་ཚོ་གཞུག་གུ་ཕར་སོ་སོ་སོ་གནས་ལོག་འགྲོ་དུས་སྤོ་ལགས་རྨོ་ལགས་ཚོས་ད་དཔེ་ཆ་ལྟ་དགོས་རེད་ཟེར་གྱི་འདུག་ཟེར་ནས་ཨ་ནི་མིག་ཡག་པོ་མ་མཐོང་ནའི་ཨུ་ཚུགས་རྒྱབ་བྱས་དཔེ་ཆ་ལྟ་དུ་ལོག་ཨོ་གོ་ཤེས་སོང་ཨ། ཡིན་གཅིག་མིན་གཅིག་དཔེ་ཆ་ལྟ་དགོས་རེད། དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་བོད་ལ་ཡིན་ནའི་ཅིག་དེ་བ་དེང་སང་ད་ཅིག་དེབ་པར་རྒྱག་མཁན་མང་པོ་འདུག་ག་ད་ག་ལེ་ག་ལེ་ཐུབ་ན་དེ་རྒྱ་མིས་རྙོག་དྲ་གང་བཤད་ཀྱི་མ་རེད། ཅིག་སྤྱོད་འཇུག་ཟེར་མཁན་བཟོ་འདྲ་ངས་ཁ་སང་ལབ་པ་ནང་བཞིན་གྱི་ཅིག་ཐུབ་པ་དགོངས་གསལ་ཟེར་མཁན་བཟོ་འདྲ་ད་ཉམས་ལྟ་གྲུབ་སྐོར་བཤད་པ་ཡིན་ན་ཨེ་ནི་ག་སོགས་ད་དཔེར་ན་དབུ་མ་འཇུག་པ་ཨེ་ནི་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ། འོ་ད་དེ་འདྲ་དཔེར་ན་ཀློང་ཆེན་རབ་འབྱམས་པའི་གྲུབ་མཐའ་མཛོད་བཟོ་འདྲ་འོ་ད་དེ་ཚོའི་གྲས་དེ་པར་བརྒྱབ་ནས་མང་ཚོགས་ལ་ལྟ་ཡ་ཡོད་པ་འབད་པོ་ཅིག་བཟོ་ཐུབ་ན་ཡག་པོ་འདུག་ག་ཤེས་སོང་ཨ། དེ་འདྲ་རེད།